དེ་དོན་དག་དེ་ག་ལ་བེད་སྤྱོད་གཏང་དགོས་རེད་ཟེར་ན། ང་ཚོ་ག་ས་དེ། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཐབས་བསྟན་འོང་དུས་སྐབས་ལ་ཨ་ནི་སྐྱབས་འགྲོ་དང་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྒོམ་པ་གཉིས་པོ་དེ་ཡིན་དུས་སྐབས་ལ་སྐྱབས་འགྲོ་སྐད་ཆ་བཤད་འོང་དུས་སྐབས་ལ་སྐྱབས་འགྲོའི་རྒྱུ་ལ་ཡང་བེད་སྤྱོད་གཏང་དགོས་རེད་ཟེར། ད་དེ་ཡིན་ད་དེ་དེ་གསར་བ་ད་ད། དེ་བྱས་ད་དེ་ནས་བསམ་བློ་བཏང་འོང་དུས་སྐབས་ལ་འདི་འདྲ་ཡིན་ཟེར་བ་དང་པོ། ད་སྐྱབས་འགྲོ་བཤད་འོང་དུས་སྐབས་ལ་བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་སྦྱོང་བ་ཟེར་ནས་སྐྱབས་འགྲོ་བཤད་འོང་དུས་སྐབས་ལ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་སོང་བ་ཟེར་ཡ་ཞིག་འདུག་བ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་སོང་བ་དེ་ང་ཚོ། ལོ་རེ་དུས་སྟོན་གྱི་རྩ་བ་ལ་ངོས་འཛིན་བྱས་ན་འདི་ངོས་འཛིན་བྱེད་དགོས་རེད། ཤི་ནས་ངན་འགྲོར་མི་སྐྱེ། སྡིག་མེད་ཅེས་ཟེར་ཡ་དེ་གིས། རང་ཉིད་ངན་སོང་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དེ་རེད། ད་དེ་ལས་སྐྱོབ་པའི་ནུས་པ་དེ་ལ་དེ་ནི་སྐྱབས་ཡུལ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པ་དེ་དེ་ཡི་འཇིགས་སྐྱོབ་ཟེར་ཡ་དེ་རེད། དེ་ཡི་འཇིགས་སྐྱོབ་ཟེར་ཡ་དེ་གིས་སྐྱབས་འགྲོ་གི་རྒྱུ་གཉིས་པོ་དེ་བསྟན་དགོས་རེད། སྐྱེས་བུ་ཆུང་ངུ་འདྲ་བོ་ཅིག་ནི་སྐྱབས་འགྲོ་གི་ད་རིང་འདི་ང་ཚོ་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་འགོ་ཚུགས་དུས་སྐབས་ལ། སྐྱེས་བུ་འབྲིང་འདྲ་བོ་ཅིག་ནི་རང་ཉིད་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དེ་ལས་སྐྱོབ་པའི་ནུས་པ་སྐྱབས་ཡུལ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པ་གཉིས་པོ་དེ་རེད་བ། སྐྱེས་བུ་ཆེན་པོ་འདྲ་བོ་ཅིག་ནི་བདག་ཏུ་གཅེས་པའི་སེམས་ཅན་མཐའ་དག་ཉོན་མོངས་པའི་སྒྲིབ་པ་དང་ཤེས་སྒྲིབ་པ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དང་དེ་ལས་སྐྱོབ་པའི་ནུས་པ་སྐྱབས་ཡུལ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པ་གཉིས་པོ་དེ་ཆགས་བསྡད་པ་རེད་བ། ད་འདི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཉམས་ལེན་ཡིན་ཙང་ནི་སྐྱེས་བུ་ཆུང་ངུ་གི་ཆོས་སྐོར་བཤད་ཀྱི་ཡོད་དུས་སྐབས་ལ་ངན་སོང་གི་སྡུག་བསྔལ་ལ་སྦྱར་བ། ངང་དེ་རེད། དེ་བྱས་དུས་སྐབས་ལ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་དེ་སྐྱབས་འགྲོ་སོང་བ། ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་ཡ་གི་ཡུལ་དེ་ག་རེ་བཞག་དགོས་རེད་ཟེར་ན། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས་ཟེར་ཡ་དེ་གི་ཡུལ་དེ་རེད། ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་དེ་རེད། ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་དེ་ཆགས་འདུག་སྐྱབས་ཡུལ་ངོས་འཛིན་པ་དེ་ཆགས་འདུག་ད་ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ་ཅིག་ཡོད་རེད་བ། ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ་དེ་ག་རེ་ཆགས་འདུག་རེད་ཟེར་ན། ད་ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ་དང་སྐྱབས་སུ་སོང་བའི་ཕན་ཡོན་དང་སྐྱབས་འགྲོའི་བསླབ་བྱ་ཟེར་ནས་འདུག་བ། ད་ཇི་ལྟར་སྐྱབས་སུ་སོང་བའི་ཚུལ་དེ་དང་། ཨ་ནི་སྐྱབས་སུ་སོང་བའི་ཕན་ཡོན་དེ་འདི་ནང་ལ་ཡོད་མ་རེད་ད། ཇི་ལྟར་སྐྱབས་སུ་སོང་བའི་ཚུལ་དེ་ང་ཚོ་བསྟན་ན་ག་ནས་བསྟན་དགོས་རེད་ཟེར་ན། དེ་བཞིན་སྐྱབས་འགྲོ་ཤིན་ཏུ་བརྟན་པ་ཟེར་དུས་སྐབས་ལ་སྐྱབས་སུ་སོང་བ་དེ། སྐྱབས་འགྲོ་བརྟན་པོ་ཅིག་དགོས་རེད། ད་སྐྱབས་འགྲོ་བརྟན་པོ་ཅིག་དགོས་རེད་ཟེར་དུས་སྐབས་ལ་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་སྐྱབས་འགྲོ་བརྟན་པོ་འོང་དེ་སྦྱར་བ། སྐྱབས་འགྲོ་བརྟན་པོ་ཇི་ལྟར་སྐྱབས་སུ་སོང་བའི་ཚུལ་དེ་ལ། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། ཁས་ལེན་པའི་སྒོ་ནས་སྐྱབས་སུ་སོང་བ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ་ཟེར། ད་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་དུས་སྐབས་ལ། དེ་ནི་སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན་ཤེས་དགོས་རེད། སངས་རྒྱས་ཀྱི་ཡོན་ཏན་ལ་ཡང་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཐུགས་ཀྱི་ཡོན་ཏན་ལ་ཡང་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། རེད་བ། ད་དེ་འདྲ་ཡིན་ཙང་ནི་སྐྱབས་ཡུལ་གྱི་དེ་ནི་ཡོན་ཏན་ག་ཚོད་ཤེས་པ་ཡིན་ན་སྐྱབས་འགྲོ་དེ་ཤུགས་ཆེར་འགྲོ་གི་རེད་བ། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་དེ་བྱས། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་དུས་སྐབས་ལ། དེ་ནི་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ནང་ཕན་ཚུན་གྱི་ཁྱད་པར་ཤེས་ཡ་དེ་རེད། རེད་བ། ནང་ཕན་ཚུན་གྱི་ཁྱད་པར་ཤེས་ཡ། སངས་རྒྱས་སྐྱབས་བསྟེན་པ་པོ། ཆོས་སྐྱབས་དངོས་དང་དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ལ་སོགས་པ་དེ་འདྲ་ཡིན་པ་ནང་ཕན་ཚུན་སྒོ་ནས་སྐྱབས་སུ་སོང་བ་དེ་རེད། ནང་ཕན་ཚུན་གྱི་ཁྱད་པར་ཤེས་ཡ་དེ་རེད། ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་དུས་སྐབས་ལ་རང་ཉིད་ཀྱིས་དེ་ནི་སངས་རྒྱས་སྐྱབས་བསྟེན་པ་པོ་ཁས་ལེན། ཆོས་དེ་སྐྱབས་དངོས་ཡིན་པ་ཁས་ལེན། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན་པ་ཁས་ལེན་ཡ་དེ་རེད་བ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ་ཟེར་དུས་སྐབས་ལ་ཨ་ནི་ཁོ་ཕྱི་རོལ་པ་དང་ནང་པའི་གི་བསྟན་པ་པོ་གི་ཁྱད་པར་ཤེས་ནས་ནང་པའི་བསྟན་པ་ལ་སྐྱབས་སུ་འཛིན་གྱི་ཕྱི་རོལ་པའི་བསྟན་པ་ལ་སྐྱབས་སུ་མི་འཛིན་པ། ཆོས་ལ་ཡང་ནང་པའི་ཆོས་དང་ཕྱི་རོལ་པའི་ཆོས་ཀྱི་ཁྱད་པར་ཤེས་ནས་ནང་པའི་ཆོས་དེ་སྐྱབས་དངོས་ཡིན་པ་འཛིན་གྱི། ཕྱི་རོལ་པའི་ཆོས་ལ་སྐྱབས་དངོས་མི་འཛིན་པ། སྐྱབས་སྒྲུབ་པའི་ཟླ་གྲོགས་ཡིན་ན་ཡང་ནང་པའི་གི་དེ་ནི་དགེ་འདུན་དང་ཕྱི་རོལ་པའི་དགེ་འདུན་གྱི་ཁྱད་པར་ཕྱེ་བྱས་ནང་པའི་དགེ་འདུན་ལ་སྐྱབས་སུ་སོང་བྱས་ཕྱི་རོལ་པའི་དགེ་འདུན་ལ་སྐྱབས་སུ་མི་འགྲོ་བ་དེ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ། ད་དེ་ག་རེ་ག་རེ་ནང་བསྟན་ཡོད་རེད་ཟེར་ན། དེ་བཞིན་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། སྐྱབས་འགྲོ་བརྟན་པོ་བཟོ་བ་ལ་ག་འདྲ་དགོས་རེད། རྒྱུ་མཚན་མང་པོ་གསུངས་པའི་སྒོ་ནས་དེ་ནི་སྐྱབས་འགྲོ་བརྟན་པོ་བཟོ་དགོས་རེད་བ། རྒྱུ་མཚན་མང་པོ་གསུངས་པའི་སྒོ་ནས་སྐྱབས་འགྲོ་བརྟན་པོ་བཟོ་དགོས་རེད་བ། རེད་བ། དེ་འདྲ་ཡིན་ཙང་དེ་བཞིན་སྐྱབས་འགྲོ་དེ་བཞིན་སྐྱབས་འགྲོ་ཞེས་པའི་ཚིག་དེ་གིས། ག་སོ་ཡུལ་གང་ལ་བརྟེན་ནས་སྐྱབས་སུ་སོང་བ་དེ་བྱས། སྐྱབས་འགྲོ་ཤིན་ཏུ་བརྟན་པ་དང་ཟེར་ཡ་དེ་གིས་ཇི་ལྟར་སྐྱབས་སུ་སོང་བའི་ཚུལ་དེ་རེད། དེ་ནི་ད་སྐྱབས་འགྲོ་གི་ཕན་ཡོན་ཅིག་ཡོད་རེད་བ། ཕན་ཡོན་དེ་འདི་ན་ཡོད་མ་རེད་ད། བསླབ་བྱ་འདི་ན་ཡོད་རེད། དེའི་བསླབ་བྱ་ཉམས་པ་མེད་པར་བྱ་ཟེར་དུས་སྐབས་ལ་བསླབ་བྱ་འདི་རེད། ད་ཕན་ཡོན་དེ་ལ་ང་ཚོ་ག་རེ་ཟེར། ནམ་རྒྱུན་ཕན་ཡོན་བརྒྱད་དེ་རེད། ནང་པ་སངས་རྒྱས་པ་ཚུད་པ། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ། སྔོན་བསགས་པའི་ལས་ཀྱི་སྒྲིབ་པ་བསལ་ཞིང་ཟད་པར་འགྱུར་བ། ཨ་ནི་ག་སོ་མི་དང་མི་མ་ཡིན་པའི་བར་ཆད་ཀྱིས་མི་ཚུགས་པ། ཅི་བསམ་པའི་བསམ་པ་ཐམས་ཅད་འགྲུབ་པ། དེ་ནི་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་རེད་བ། ཨ་ནི་གནས་སྐབས་ངན་འགྲོ་མི་འགྲོ་བའི་མཐར་ཐུག་སངས་རྒྱས་ཐོབ་པ་སོགས་ཀྱི་ཕན་ཡོན་བརྒྱད་ཡོད་རེད་བ། ཕན་ཡོན་བརྒྱད་པོ་དེ་ཆགས་བསྡད་པ་རེད། ད་དེ་ལོ་དེ་དུས་སླེབས་མི་འདུག་བ། དེ་བྱས། དེ་ནི། ད་བསླབ་བྱ་ཞིག་ཡོང་དུས་སྐབས་ལ་སྐྱབས་འགྲོ་གི་བསླབ་བྱ་ཅིག་ཡོད་རེད་བ། བསླབ་བྱ་དེ་ལ་ག་རེ་ཡོད་རེད་པས་ཟེར་ན། འདིའི་ནང་ལ་ད་བསླབ་བྱ་དེ་ལ་ག་རེ་ཟེར་དགོས་རེད། སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་གཉིས་བྱས་རེད་བ། ད་ང་ཚོ་ཚུར་བསྡུས་བཞག་ན་རེད་ད། སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་གཉིས་བྱས། ངས་ད་གིན་ཕན་ཡོན་དེ་ད་གིན་ནོར་མ་སོང་བ། འདི་ནང་ཅིག་ཡོད་ཡོང་འདུག་ནང་པ་སངས་རྒྱས་པ་ཚུད་པ། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ། སྔོན་བསགས་པའི་ལས་ཀྱི་སྒྲིབ་པ་བསལ་ཞིང་ཟད་པར་འགྱུར་བ། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་པ། མི་དང་མི་མ་ཡིན་པའི་བར་ཆད་ཀྱིས་མི་ཚུགས་པ། ངན་སོང་མི་ལྟུང་ཞིང་ཅི་བསམ་པའི་བསམ་པ་ཐམས་ཅད་འགྲུབ་པ། མཐར་ཐུག་འཚང་རྒྱ་བ་དེ་རེད་ཤག་ད་གཅིག་པ་འདྲ་བོ་རེད་ལ། ད་བསླབ་བྱ་ལ་ག་རེ་ཡོད་རེད་ཟེར་ན། སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་གཉིས་བྱས། དེ་ནས་སོ་སོའི་བསླབ་བྱ་དེ་ལ། རེད། སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་གཉིས་བྱས། སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་གཉིས་བྱས། ད་སོ་སོའི་བསླབ་བྱ་དེ་ལ། ང་རང་ཚོ་ནམ་རྒྱུན་གསུང་ཡ་དེ་རེད། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་བས། དགག་པའི་བསླབ་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གྲོགས་མུ་སྟེགས་པ་དང་མི་འགྲོགས་པ་ཟེར་ཡོད་རེད། དཔེ་ཆ་ནང་ལ་གྲོགས་མུ་སྟེགས་པ་དང་མི་འགྲོགས་པ་ཟེར་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ད་བློ་རིག་གི་གསུང་ཆོས་མང་པོ་འདི་འདྲ་གསུངས་པ་རེད་བ། གང་ཟག་རང་ཉིད་ཀྱི་དེ་ནས་དཔེ་ད། སྐྱབས་འགྲོ་དང་སྐྱབས་ཡུལ་ལ་ལོག་ལྟ་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་སྐྱབས་འགྲོ་མར་ཤུགས་ཆེ་རུ་ཤུགས་མར་ཆུང་རུ་བཏང་ཡག་གི་དེ་ནི་རྐྱེན་བཟོ་མཁན་དེ་འདྲའི་གི་མུ་སྟེགས་པ་ཡིན་ན། འགྲོགས་རྒྱུ་ཡོད་མ་རེད་ཟེར་དགོས་རེད་མ་གཏོགས། ད་དེ་རིང་སང་ཉིན་དུས་ཚོད་དེ་ལ་མུ་སྟེགས་པ་དང་འགྲོགས་རྒྱུ་མེད་ཟེར་འགྲིག་གི་མ་རེད་བ། སྐྱབས་མགོན་རིན་པོ་ཆེས་དེ་འདྲ་གསུངས་པ་རེད། དེ་འདྲ་བོ་རེད་དོ། འོ་དེ་ཆགས་བསྡད་ཡོད་རེད། སྒྲུབ་པའི་བསླབ་བྱ་དེ་དེ་ནི་སངས་རྒྱས་ཀྱི་སྐུ་གཟུགས་ལེགས་ཉེས་ཅི་འདྲ་ཅིག་ཡིན་ན་ཡང་སངས་རྒྱས་དཀོན་མཆོག་མི་ཡིན་འདི་བྱ་དེ་རེད་བ། ཆོས་དཀོན་མཆོག་ལ་སྐྱབས་སུ་སོང་བའི་སྒྲུབ་པའི་བསླབ་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་ཀྱི་ག་རེ་ཟེར། ཆོས་ཚིགས་བཅད་བཞི་ཡན་ཆད་གསུངས་དང་རྗེ་ཙོང་ཁ་པ་ཆེན་པོས། ཆོས་ཚིགས་བཅད་བཞི་ཡན་ཆད་ཆོས་དཀོན་མཆོག་ངོས་ཀྱི་འདུ་ཤེས་བཞག་པ། རེད་བ། དགག་པའི་བསླབ་བྱ་དེ་ག་རེ་ཡོད་རེད་ཟེར་ན་སེམས་ཅན་ལ་གནོད་འཚེ་སྤོང་བ་དེ་རེད། ད་དཔེར་ན་གནོད་འཚེ་སྤོང་ཟེར་ཡོང་དུས་སྐབས་ལ་སེམས་ཅན་བསད་པ་དང་བརྡེག་པ་དང་གོ་ར་བཤུས་པ་དང་འཆིང་བ་དང་སྣ་འབུག་པ་དང་མི་འཐད་བཞིན་དུ་འགལ་བ་ལ་སོགས་པ་དེ་འདྲ་སྦྱར་ཡོད་ན། འོ་དེ་བྱས། ད་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་བའི་སྒྲུབ་པའི་བསླབ་བྱ་དེ། ཨ་ནི། རབ་བྱུང་གི་རྟགས་ཙམ་འཛིན་པ་ཡན་ཆད་ལ་ཡང་དེ་ནི་དགེ་འདུན་དཀོན་མཆོག་ངོས་ཀྱི་འདུ་ཤེས་བཞག་པ། ང་རང་ཚོ་ནང་བཞིན་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་ཡིན་ན། ཡི་གེ་ན་གཅིག་ལ་ཡང་དེ་ནི་དགེ་འདུན་དཀོན་མཆོག་ངོས་ཀྱི་འདུ་ཤེས། སངས་རྒྱས་ཆོས་དཀོན་མཆོག་ངོས་ཀྱི་འདུ་ཤེས་བཞག་ཡ་འདྲ་བོ། ལྷན་པོ་དམར་སེར་ཙམ་ཡིན་ན་ཡང་དེ་ནི་དེ་དགེ་འདུན་དཀོན་མཆོག་ངོས་ཀྱི་འདུ་ཤེས་བཞག་ནས་ས་མཐོ་སར་ཡར་བྱེད་ཡ། ད་དེ་འདྲས་བྱེད་མ་ཐུབ་པ་ཡིན་ན་ཡང་རབ་བྱུང་གི་རྟགས་ཙམ་འཛིན་པ་ཡན་ཆད་ལ་དགེ་འདུན་དཀོན་མཆོག་ངོས་ཀྱི་འདུ་ཤེས་བཞག་དེ་རེད་བ། ཨ་ནི། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ་ལ་ག་རེ་ཡོད་རེད་ཟེར་ན། དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་དེ་ལ་གྲོགས་མུ་སྟེགས་པ་དང་མི་འགྲོགས་པ། ང་ད་གིན་དེ་ནོར་དེ་འདུག་ད་གིན་དེ་བོ་དེ་རེད། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གིན་དེ་རེད། ག་རེ་ཟེར་དེ་འཇིག་རྟེན་པའི་ལྷ་ལ་སྐྱབས་སུ་མི་འགྲོ་བ་དེ་རེད། འོ་དེ་དང་མི་དགེ་འདུན་གཉིས་ནོར་དེ་ཟེར། འོ་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་ཙང་ད་སོ་སོའི་བསླབ་བྱ་དེ་རེད་བ། ད་སོ་སོའི་བསླབ་བྱ་དེ་རེད་བ། ད་ཐུན་མོང་གི་བསླབ་བྱ་མང་པོ་ཡོད་རེད། ནི་ཁྱོད་རང་ཚོ་གཟིགས་རོགས་གྱིས། ང་ཚོ་དེ། རྗེ་ཙོང་ཁ་པ་ཆེན་པོའི་བློ་རིག་ཆེན་པོ་དེ་ཚོ་གཟིགས་པ་ཡིན་ན། ད་འདི་རྒྱ་ཐོ་ཤེས་སོང་ཨ། ད་རྒྱ་ཐོ་ཤེས་སོང་ཨ། ཡ། དེ་བྱེད་དུས་སྐབས་ལ། ཤི་ནས་ངན་འགྲོར་མི་སྐྱེ་སྡིག་མི་བྱེད་དེ་ཡི་འཇིགས་སྐྱོབ་ཟེར་ཡ་དེ་གི་སྐྱབས་འགྲོ་རྒྱུ་གཉིས་དེ་ཡིན་ད། སྐྱབས་ཡུལ་དེ། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས་ཟེར་ཡ་དེ་གི་སྐྱབས་ཡུལ་དེ་བྱས། སྐྱབས་ཡུལ་དེ་རེད་སོང་ཨ། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས་ཟེར་ཡ་དེ་གི་སྐྱབས་ཡུལ་དེ་བྱས། དེ་ནས་ག་རེ་ཟེར་དགོས་རེད། དེ་ཕྱིར་སྐྱབས་འགྲོའོ་ཟེར་དུས་སྐབས་ལ་སྐྱབས་འགྲོ་ཁོ་རང་གི་ངོ་བོ་བྱས། རེད་བ། ཡུལ་ཀུན་ལ་སྐྱབས་སུ་སོང་བ་དེ་བྱས། ད་སྐྱབས་སུ་སོང་བའི་ཚུལ་ཟེར་ཡ་དེ་གི་དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་ཟེར་དུས་སྐབས་ལ་རྒྱུ་མཚན་གསུངས་པའི་དོན་ནི་སྐྱབས་སུ་སོང་དགོས་དུས་སྐབས་ལ་ཤིན་ཏུ་བརྟན་པ་དེ་བྱས། དེ་ནས་དེའི་བསླབ་བྱ་ཉམས་པ་མེད་པར་བྱ་ཟེར་དུས་སྐབས་ལ་སྐྱབས་འགྲོའི་བསླབ་བྱ་སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་ལ་སོགས་པའི་སྐྱབས་འགྲོའི་གི་བསླབ་བྱ་དེ་གི་དེ་སོ་སོའི་གི་ཉམས་ལེན་ཡག་པོ་བྱེད་དགོས། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དེ་གི་དེ་ཏག་ཏག་སྲུང་ཐུབ་མཁན་ཅིག་དགོས་ཀྱི་རེད་ཟེར་ཡ་དེ་རེད། ད་འདི་ནང་ནས་ག་རེ་ཡོད་རེད་ཟེར་ན་སྐྱབས་འགྲོ་གི་ཕན་ཡོན་ཅིག་ཡོད་རེད་བ། སྐྱབས་སུ་སོང་བའི་ཕན་ཡོན་ཅིག་མི་འདུག་སྐྱབས་འགྲོ་གི་ཕན་ཡོན་བརྒྱད་དེ་ད་རྗེ་ཙོང་ཁ་པ་ཆེན་པོའི་བློ་རིག་བསྡུས་དོན་ནང་ལ་ད་ཤུགས་ལས་བསྟན་པ་མ་གཏོགས་དངོས་སུ་བསྟན་ཐུབ་མ་འདུག་ཡ། ད་དེ་གི་དེ་ལས་ཐམས་ཅད་ང་ཚོ་ག་ས་བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་ཟེར་ཡ་དེ་ད་ད་ག་ས་འགྲིག་ས་རེད་བ་མ་རེད། དེ་མི་འགྲིག་པ་མི་འདུག་བ། ད་དེ་འཇུག་སྒོ་དེ་ལ་དེ་ནི་དེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་པའི་དད་པ་སྦྱོང་བ། དེ་ཆགས་བསྡད་ཡོད་རེད། དེ་ད་གིན་གོང་ལ། དེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་པའི་དད་པ་སྦྱོང་བ་ཟེར་དུས་སྐབས་ལ་ད་གིན་གོང་མ་དེ་དང་མར་འབྲེལ་གྱི་ཡོད་རེད། དེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་པའི་དད་པ་སྦྱོང་བ་ཟེར། ད་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ས་བཅད་གཉིས་པ་དེ་རེད་ད། དེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་པའི་དད་པ་བསྐྱེད་པ་དེ་ལ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཟེར་ཡ་དེ་གི་ད་ལས་འབྲས་ལ་ཡིད་ཆེས་པའི་དད་པ་སྦྱོང་བ་དེ་རེད། དེ་མ་གཏོགས་ཡོད་མ་རེད་ད། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། ཨ་ནི་རྣལ་འབྱོར་ངེས་ཀྱི་ཉམས་ལེན་དེ་དག་གིས། ཐར་འདོད་ཁྱེད་ཀྱིས་དེ་བཞིན་སྐྱོང་འཚལ་ལོ་ཟེར་དེ་གསུངས་པས། ད་རྗེ་ཙོང་ཁ་པ་ཆེན་པོས་དེ་ནི་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་བྱས་པ་ཡིན་ན། དེ་ནི་ལས་འབྲས་སྐོར་དེ་ཞེ་པོ་ཅིག་གི་རྒྱ་ཆེན་པོ་གསུངས་པ་རེད་བ། ལས་འབྲས་སྤྱི་བསམ་པ་དང་བྱེ་བྲག་བསམ་པ། བསམས་ནས་འཇུག་ལྡོག་བྱ་བ། ད་ས་བཅད་ཆེན་པོ་གསུངས་རེད་བ། ད་ལས་འབྲས་སྤྱི་བསམ་པ་ཟེར་དུས་སྐབས་ལ་སྤྱིར་བཏང་གི་ལས་ཀྱི་རྣམ་གཞག་ལས་ལ་དེ་ནི་ལུས་ངག་ཡིད་གསུམ་གྱི་ལས། བྱེ་བྲག་སོ་སོ་གི་ལས་གསུངས་པའི་རྩ་ནས་དེ་ནི་ང་རང་ཚོ་ལས་ངེས་པ་དང་མ་ངེས་པ་ཟེར་ཡ་འདྲ་བོ། ཨ་ནི་དཔེ་ཞེ་ས་གི་ལས། མཐོང་ཆོས་མྱོང་འགྱུར་གྱི་ལས་དང་ལས་འཕྲོ་གཞན་ལ་འཇུག་གི་ལས་ལ་སོགས་པ། ཨ་ནི་དཔེ་ག་རེ་ཟེར་དགོས་རེད། དཀར་ནག་གི་ལས། འོ་ད་དེ་འདྲའི་སྐོར་དེ་གསུངས་ཡོད་རེད་བ། འོ་ད་དེ་རེད། ལས་སྤྱི་དང་བྱེ་བྲག་འདྲ་བོ་དེ་འདྲའི་གསུངས་ཡོད་རེད། ལས་འབྲས་ལ་ཡིད་ཆེས་པའི་དད་པ་སྦྱོང་ཟེར་དུས་སྐབས་ལ། བླང་དོར་ཚུལ་བཞིན་ད་འདི་རེད། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས་ཟེར་ཡ་དེ་ག་ལས་འབྲས་ཀྱི་རྣམ་གཞག་དེ་བྱས། ད་གིན། ག་རེ་ཟ། འདི་དེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་པའི་དད་པ་སྦྱོང་བའི་ཚུལ་དེ་ལ་ས་བཅད་གསུམ་ཡོད་རེད། ལས་འབྲས་སྤྱི་བསམ་པ་དང་བྱེ་བྲག་བསམ་པ་ཞིག་འདུག་བ། དེ་གང་ནས་འགྲོ་དགོས་རེད་ཟེར་ན། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས་ཟེར་ཡ་དེ་བྱས། ད་ས་བཅད་གསུམ་པ་དེ་ལ་ཨ་ནི་བསམས་ནས་འཇུག་ལྡོག་བྱ་བའི་ཚུལ་ཟེར་ཡ་ས་བཅད་ཞིག་འདུག་བ། དེ་དུས་འགོ་དེ་ཚིག་དེ་ག་རེ་ཟ། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཟེར་དུས་སྐབས་ལ་ཨ་ནི་དཀར་པོའི་དགེ་བའི་ལས་ཚིག་དང་དུ་བླང་བ་དང་ནག་པོ་མི་དགེ་བའི་ལས་ཕར་དོར་ཡ་དེ་རེད། དེ་ཡང་དཀར་ནག་ལས་འབྲས་ལས་གསུམ་ནི། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། དེ་འདྲ་ཡིན་ཙང་དེ་གོང་གི་ཚིག་དེ་ལ་དཀར་ནག་ལས་གཅིག་པ་རེད་མ་གཏོགས་དཀར་ནག་ལས་འབྲས་ཟེར་ནས་གསུངས་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོའི་གི་དེ་ནི་ང་ཚོ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་གཞུང་གི་མཐའ་དེ་ལ་དེ་མི་འདོད། ཨ་ནི་ག་ས། དགེ་བ་བཅུ་དང་མི་དགེ་བ་བཅུ་པོ་སོ་སོ་གི་ཨ་ནི་ག་ས། འབྲས་བུ་དེ་གསུངས་ཡོད་རེད་བ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ། སྐྱེས་བུས་བྱས་པའི་འབྲས་བུ་རེད་བ། དེ་འབྲས་བུ་ལྔ་པོ་དེ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ། སྐྱེས་བུས་བྱས་པའི་འབྲས་བུ་ལ་སོགས་པ། ད་ཁོ་སྡིག་པ་མི་དགེ་བའི་ལས་ལ་གྲངས་འདྲེན་ཡོད་མ་རེད། དགེ་བའི་ལས་འདྲ་བོ་ཅིག་ནི་རྒྱུ་མཐུན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ། བདག་པོའི་འབྲས་བུ། སྐྱེས་བུས་བྱས་པའི་འབྲས་བུ། བྲལ་བའི་འབྲས་བུ་ཡོད་ཆོག་ར། དེ་འདྲ་ཡིན་དུས་སྐབས་ལ་ཁོ་རྗེ་ཙོང་ཁ་པ་ཆེན་པོས་དཀར་ནག་ལས་འབྲས་ཟེར་དུས་སྐབས་ལ་འབྲས་བུ་ལ་སྦྱར་འོང་དུས་སྐབས་ལ་དེ་འདྲ་གསུངས་ཡོད་རེད་བ། དཔེར་ན་སྲོག་གཅོད་ལྟ་བུ་ཅིག་ཡིན་ན། དེ་ནི་དེ་གི་ག་རེ་ཟེར་རེད། རྒྱུ་མཐུན་གྱི་འབྲས་བུ་ལྟ་བུ་དེ་དེ་ནི་དཔེ་ཚེ་ཐུང་བ་དང་རེད་བ། རྣམ་སྨིན་གྱི་འབྲས་བུ་ལྟ་བུ་ཅིག་ཡིན་ན་ཁོ་ནད་མང་བ་དང་། འོ་དེ་འདྲས་སྦྱར་ཡོད་རེད་བ། ད་རྒྱུ་མཐུན་ལ་ཡང་ཕར་ཕྱེ་དུས་སྐབས་ལ་མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་ལ་སོགས་པ་དེ་འདྲས་བཞག་བྱས། འོ་དེ་འདྲས་བྱས་ནས་བདག་པོའི་འབྲས་བུ་ཡིན་ན་ཁོ་སྲོག་བཅད་པའི་དེ་ནི་ལས་ཀྱི་བདག་པོའི་འབྲས་བུ་འདྲ་བོ་ཅིག་སོང་དང་སོ་སོ་བསྡད་ས་གི་ཁོར་ཡུག་འདྲ་བོ་དེ་འདྲས་ཡིན་ན་ཡང་དཔེ་ནད་སྐྱེ་ས་གི་ས་ཆ། ཁོར་ཡུག་ཁོ་རང་གི་ཐོག་ནས་ཁོར་ཡུག་རང་གི་ཐོག་ནས་ན་ཚ་མང་པོ་ཡོང་གི་ཁོར་ཡུག་དཔེ་ཁོར་ཡུག་དེ་ཏང་དུ་གཟབ་གཟབ་མ་བྱས་པ་ཡིན་ན་ག་དུས་ཡིན་ན་ཁོར་ཡུག་རང་གི་ཐོག་ནས་ལུས་སྲོག་ལ་གནོད་པ་བྱེད་ཡག་དེ་འདྲའི་ཁོར་ཡུག་ནང་ལ་སྐྱེ་ཡག་དེ་ཚོ་བདག་པོའི་འབྲས་བུ་ཆགས་ཡོད་རེད་བ། འོ་ད་དེ་འདྲས་གསུངས་པ་རེད། དེ་འདྲས་ཡིན་ཙང་ནས་དེ་ཡང་དཀར་ནག་ལས་འབྲས་ཟེར་ཡ་དེ་གི་ནང་ལ་ག་རེ་ཟེར་དགོས་རེད། ལས་དགེ་སྡིག་གཉིས་པོ་དེ་གི་འབྲས་བུ་དེ་གི་དེ་ན་ཡོད། རྗེ་ཙོང་ཁ་པ་ཆེན་པོས་ལས་དགེ་སྡིག་གཉིས་ཀྱི་འབྲས་བུ་དེ་འདི་ཁ་ཐུག་ཏུ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། དེ་ཡང་དཀར་ནག་ལས་འབྲས་འབྲས་གསུམ་སྟེ། ལས་འབྲས་ལས་གསུམ་ནི་ཟེར། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཟེར་ཡ་དེ་ད་གིན་ས་བཅད་གསུམ་པོ་དེ་ལ་འགྲོ་ཨང་འགྲོ་འདུག་བ། དེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་པའི་ཚུལ་དེ་ལ། ཨ་ནི་ལས་འབྲས་སྤྱི་གསུངས་པ་དང་བྱེ་བྲག་གསུངས་པ་གཉིས་པོ་དེ། དེ་ཡང་དཀར་ནག་ལས་འབྲས་ལས་གསུམ་ནི་ཟེར་ཡ་དེ་ནང་བྱས། ཨ་ནི་གསུམ་ནི་འཇུག་ལྡོག་བྱ་བ་དེ་ལ་དེ་ནི་བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས། བླང་དོར་ཚུལ་བཞིན་སྒྲུབ་ལ་ཨ་ནི་རག་ལས་སོ་ཟེར་ཡ་དེ་གི་ཨ་ནི་ག་རེ་ཟེར་དགོས་རེད། ལས་དགེ་སྡིག་བླང་དོར་བྱེད་ཡ་གི་ཚུལ་དེ་དེ་ནང་བསྟན་ཡོད་རེད། དེ་འདྲའི་ཚུལ་དེ་ཏག་ཏག་དེ་ནང་འདུག་བ། ཏག་ཏག་དེ་ནང་ཡོད་རེད། འོ་དེ་འདྲ་ཡོད་རེད། ད་དང་པོ་མ་ས་བཅད་མ་རྒྱས་པོ་འདྲ་པོ་ཅིག་བཤད་པ་ཡིན་ན་མང་པོ་བཤད་ཡོད་རེད། དཔེར་ན་ཆ་བཞག་ན་ལས་ངེས་པའི་ཚུལ་དང་ལས་འཕེལ་ཆེ་བ་དང་ལས་མ་བྱས་པ་དང་མ་འཕྲད་པ་དང་བྱས་པ་ཆུད་མི་ཟ་བ་ཟེར་ཡ་འདྲ་བོ། ཨ་ནི་ནག་པོའི་ལས་འབྲས་དང་དཀར་པོའི་ལས་འབྲས་དང་། དེ་གསུངས་ཡོད་རེད། ད་འདི་ཁ་ཐུག་དེ་ལ་གནད་འགག་ཅིག་དེ་ག་རེ་ཡོད་རེད་ཟེར་ན། ཞར་བྱུང་དེ་ལ་དེ་ནི་ད་ལས་དགེ་སྡིག་བླང་དོར་བྱེད་དགོས་དུས་ཀ་བླང་དོར་ག་འདྲས་བྱེད་དགོས་རེད། དགེ་སྡིག་བསགས་ཚར་བ། སྡིག་པའི་ལས་བསགས་ཚར་སོང་ན། ག་རེ་བྱེད་དགོས་རེད། ཟེར་དུས་ཀ་ལ་ད་གཉེན་པོ་སྟོབས་བཞིའི་སྒོ་ནས་དག་པ་བྱེད་དགོས་རེད་ཟེར་ཡ་དེ་ཕ་གི་ལམ་རིམ་ཆེན་མོ་ནང་ལ་གཉེན་པོ་སྟོབས་བཞིའི་སྐོར་དེ་རྒྱས་པོ་གསུངས་འདུག་ཨ། འདི་མཐའ་འདི་ལ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་འབྱུང་བའི་ཚུལ་གསུངས་ཚར་དུས། ཐ་མ་དེ་ལ། ཨ་ནི་གསུམ་ནི་འཇུག་ལྡོག་བྱ་དགོས་དུས་ཀ་ལ་ད་འཇུག་ལྡོག་གང་ཅི་བྱ་དགོས་རེད་ཟེར་དུས་ཀ་ལ་དང་པོ་ཉིད་ནས་ལས་སྡིག་པའི་ལས་དེ་མ་བསགས་པ་མ་བསགས་པ་ཅིག་ནས་འཇུག་ལྡོག་བྱ་ཡ་གཅིག་དགེ་བའི་ལས་ཚུལ་བསྒྲུབས་ནས་འཇུག་ལྡོག་བྱ་ཡ་གཅིག་ད་བསགས་ཚར་སོང་ན་ག་རེ་ཡོད་རེད་ཟེར་ན། སྡིག་པའི་ལས་འདྲ་པོ་ཅིག་ཡིན་ན་དཔེ་གཉེན་པོ་སྟོབས་བཞིའི་སྒོ་ནས་སྦྱང་སྟེ་གསུངས་ཡོད་རེད། དེ་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ནང་ལ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། རྒྱས་པོ་ཞེ་པོ་ཅིག་གསུངས་ཡོད་རེད། དེའི་དོན་དག་དེ་དེའི་ཚིག་འགོ་མ་དེ་རེད་ད། ཚིག་འགོ་མ་དེ་རེད། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བ་དེས། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་བཅད་མི་འོང་བས། དེ་ཡིས་མ་ཚང་མེད་པའི་རྒྱུ་ལ་ལ་བསླབ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི། ལྷག་པར་ལེགས་སྒྲུབ་སྦྱོང་བ་གནད་ཆེ་བས། རྒྱུ་འདི་སྟོབས་བཞི་ཚང་བར་བསྟེན་པར་གྱིས་ཟེར། གཉེན་པོ་སྟོབས་བཞིའི་སྐོར་རེད། དེ་ཕ་གི་ཕར་ཕྱོགས་ཀྱི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་གི་ཨ་ནི་ག་རེ་ཟེར་དགོས་རེད། ལས་འབྲས་བཤད་ཚར་བའི་རྗེས་ལ་གཉེན་པོ་སྟོབས་བཞི་དེ་དཔེ་རྒྱས་པོ་གསུངས་ཡོད་ར། དེ་ཚིག་གི་དོན་དག་དེ་འདི་ནང་འདུ་གི་ཡོད་རེད་ད། འདི་ནང་འདུ་གི་ཡོད་རེད། ད་འདི་ཞར་ལ་གཉེན་པོ་སྟོབས་བཞིའི་སྒོ་ནས་བསྡུ་བ་དེ་རེད། དེ་འདི་རྩ་ནི་དེ་འདི་ཚིག་ཤོ་ལོ་ཀ་གཅིག་པོ་དེ་གི་སྟེང་ན་འདུག་བ། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་བཅད་མི་འོང་བས། དཔེར་ན་ཆ་བཞག་ན་སོ་སོ་གི་ཚེ་ཕྱི་མ་མངོན་མཐོ་གི་ལུས་རྟེན་འདྲ་པོ་ཞིག་བསྒྲུབས་པ་ཡིན་ན་ཡང་། ལུས་རྟེན་ཡག་པོ་ཞིག་དགོས་ཀྱི་འདུག་བ། དཔེར་ན་བདེ་འགྲོ་ལ་སྐྱེས་ཡོད་ན་ཡང་དཔེ། ག་རེ་ཟེར་དགོས་རེད། དེ་ནི་མི་དགེ་བའི་རྫོགས་བྱེད་ཀྱི་ལས་ཀྱི་དབང་གིས་དཔེ་དུ་མི་ཚེ་ཁོ་རང་ལ་ན་ཚ་བཏང་དེ་གི་ནད་པ་འདྲ་པོ་ཆགས་པ་ཡིན་ན། ཁོ་ཆོས་སྒྲུབ་ཐུབ་ཀྱི་མི་འདུག་བ། སོ་སོ་གི་སེམས་ནང་ལ་སྒྲུབ་འདོད་ཀྱི་བསམ་པ་ཡོད་པ་ཡིན་ན་ཡང་རེད་བ། ཨ་ལས་དང་པོ། དེ་འདྲ་ཡིན་ཙང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཕར་བཞག་ཆོག་དེ་འདྲ་ཡིན་ཙང་ནི། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན་ཅིག་ཐོབ་དགོས་རེད། ལམ་མཆོག་སྒྲུབ་པ་ཡིན་ན་དེ་ལ་ལམ་དེ་སྒྲུབ་པ་བྱེད་སྒྲུབ་ཐུབ་ངེས་ཀྱི་མཚན་ཉིད་ཚང་བའི་ལུས་རྟེན་བཟང་པོ་ཅིག་ཐོབ་དགོས་རེད། དེ་མ་ཐོབ་པ་ཡིན་ན། ཨ་ནི་དཔེ་དེ་དེ་སྲིད་དུ་ནི་སྒྲུབ་པ་ཡིན་ན་ཡང་ས་བཅད་འདྲ་པོ་གང་ཡོང་ཐུབ་ཀྱི་མ་རེད། ས་བཅད་ཟེར་དུས་ག་ལ་ཕ་གི་འབྲས་བུ་འདྲ་པོ་ཤུགས་ཆེན་པོ་གང་ཐོན་ཐུབ་ཀྱི་མ་རེད། ཁོ་ལས་ཀ་དཔེ་དེ་རྒྱུན་རིང་པོ་བྱས་པ་ཡིན་ན་ཡང་ལས་ཀ་དེ་དང་འབད་རྩོལ་དང་ལས་ཀ་དེ་སྲིད་དུ་ནི་ག་ཚོད་རྒྱུན་རིང་པོ་བྱས་པ་ཡིན་ན་ཡང་དེ་དང་མཐུན་པའི་ཕ་གི་ག་རེ་ཟེར་དགོས་རེད། འབྲས་བུ་འདྲ་པོ་ཅིག་མངོན་གསལ་དོད་པོ་གི་ཤུགས་ཆེན་པོ་འདྲ་པོ་ཅིག་ཡོང་དགོས་རེད། རྒྱ་ཆེན་པོ་འདྲ་པོ་ཅིག་ཆེན་པོ་འདྲ་པོ་ཅིག་ཐོབ་ཐུབ་ཀྱི་མ་རེད་ཟེར་དགོས་རེད། མ་རྙེད་བར་དུ་ས་བཅད་མི་འོང་བས། དེ་འདྲ་ཡིན་ཙང་ནི་དེ་ཡིས་མ་ཚང་མེད་པའི་རྒྱུ་ལ་བསླབ། ད་དེ་ཡི་མ་སོང་དམིགས་པའི་རྒྱུ་ལ་སླར་ཡང་འདི་ད་གིན་ཞུས་པ་ནང་བཞིན་བྱས་ནས་གཙོ་བོ་དེ་ག་རེ་ཟེར་དགོས་རེད། ཨ་ནི་ཁོ་སྐྱེས་བུ་གསུམ་གྱི་ལམ་ཉམས་སུ་ལེན་པའི་ལུས་རྟེན་ཁྱད་པར་ཅན་གྱི་གང་ཟག་རང་གིས་ཨ་ནི་ཨེ་ཐོབ་མི་ཐོབ་ལྟ་ཡ་གི། ཚེ་འདི་ལ་ཐོབ་མེད་ན་ཚེ་ཕྱི་མ་ཨེ་ཐོབ་མི་ཐོབ་ལྟ་ཡ། ཚེ་འདི་ལ་ཐོབ་ཡོད་ན་དེ་གི་རྟེན་དེ་ད་དུང་ཨ་ནི་དཔེ་མི་ཉམས་པ་རིང་དུ་གནས་ཡ་གི་ཐོག་ལ་ཨ་ནི་བསམ་བློ་བཏང་དགོས་རེད་བ། དེ་ཡིན་ཙང་དེ་ཡི་མ་ཚང་དམིགས་པའི་རྒྱུ་ལ་བསླབ། ད་འོ་ན་སྒོ་གསུམ་སྡིག་སྒྲིབ་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུ་འདི་སྟོབས་བཞི་ཚང་བར་བསྟེན་པར་གྱིས་ཟེར་དུས་སྐབས་ལ་ཚེ་འདི་ལ་སོ་སོའི་སྒོ་གསུམ་ཟེར་ན་ལུས་ངག་ཡིད་གསུམ་དེ་རེད། སྡིག་སྒྲིབ་དྲི་མས་སྦགས་པ་ཟེར་དུས་སྐབས་ལ་ད་ང་རང་ཚོ་རབ་བྱུང་འདྲ་བོ་ཅིག་ནི་ལྟུང་བ་ཡོད་རེད། རབ་བྱུང་མ་ཡིན་པ་ཡིན་ན་སྡིག་པ་ཡོད་རེད། རབ་བྱུང་ཡིན་ན་སྡིག་ལྟུང་གཉིས་ཀ་ཡོད་རེད། རབ་བྱུང་མ་ཡིན་པ་ཡིན་ན་ལྟུང་བ་མ་གཏོགས་སྡིག་པ་མ་གཏོགས་ལྟུང་བ་ཟེར་གྱི་ཡོད་མ་རེད་བ། སྒོ་གསུམ་སྡིག་སྒྲིབ་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། ཨ་ནི་རྒྱུ་འདི་སྟོབས་བཞི་ཚང་བར་བསྟེན་པར་གྱིས། ད་རྒྱུ་འདི་སྟོབས་བཞི་ཟེར་དུས་སྐབས་ལ་གཉེན་པོ་སྟོབས་བཞི་ཟེར་དུས་ག་རེ། རྣམ་པ་སུན་འབྱིན་པའི་སྟོབས། རྣམ་པ་སུན་འབྱིན་པའི་སྟོབས་ཟེར་དུས་སྐབས་ལ་སྡིག་པ་ལ་དུག་ཁོང་དུ་ཕྱུང་བ་ལྟ་བུའི་འགྱོད་སེམས། གཉེན་པོ་ཀུན་ཏུ་སྤྱད་པའི་སྟོབས་ཟེར་དུས་སྐབས་དེ་ལྟ་བུའི་སྡིག་པ་དེ་དག་པའི་མཐའ་ལ་ད་སོ་སོ་གི་དཔེ་དེ་སྟོང་ཉིད་སྒོམ་པ། བདེན་བཞི་མི་རྟག་16་སྒོམ་པ། བྱང་ཆུབ་སེམས་སྒོམ་པ། སྙིང་རྗེ་སྒོམ་པ། ཐ་ན་དེའི་ཆེད་དུ་ཁོ་ཡིག་བརྒྱ་ཐེངས་གཅིག་བཟླས་པ་ཡིན་ན་གཉེན་པོ་ཀུན་ཏུ་སྤྱད་པའི་སྟོབས་ལ་འགྲོ་གི་རེད། ཨ་ནི་ཉེས་པ་ལས་ལྡོག་པའི་སྟོབས་ཟེར་དུས་སྐབས་ལ་ཕྱིན་ཆད་དེ་ལྟ་བུ་ཅིག་མི་བསྟེན་སྙམ་པའི་སྡོམ་སེམས་ཅིག་ཡ། ཨ་ནི་རྟེན་གྱི་སྟོབས་ཟེར་དུས་སྐབས་ལ་གཉིས་ཡོད་རེད། ཡུལ་གྱི་ཆ་ནས་རྟེན་གྱི་སྟོབས་གཅིག་དང་། ཡིད་བྱེད་ཀྱི་ཆ་ནས་རྟེན་གྱི་སྟོབས། ཡུལ་གྱི་ཆ་ནས་རྟེན་གྱི་སྟོབས་ཟེར་ན་ཕ་གི་ཞིང་དེ་རེད། རྟེན་གྱི་སྟོབས་ཕ་གི་སྡིག་པ་བཤགས་ས་གི་ཡུལ་དཔེ་སྐྱབས་ཡུལ་མདུན་ལ་ཡོད་དུས་སྐབས་ལ། མདུན་ལ་མེད་ན་གསལ་བཏབ་ཡོད་དུས་སྐབས་དེ་ཡུལ་གྱི་སྟོབས་བྱས། ཡིད་བྱེད་ཀྱི་སྟོབས་ཟེར་དུས་སྐབས་ལ་སོ་སོའི་གི་སྡིག་པའི་བྱ་བ་བྱས་ཏེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ཡང་མིན་ན་སེམས་ཅན་ལ་བརྟེན་ནས་སྡིག་པའི་བྱ་བ་བྱས་ཡོད་ན། གཞི་ཁྱད་པར་ཅན་ལ་བརྟེན་ནས་སྡིག་པའི་བྱ་བ་བྱས་ཡོད། གཞི་ཁྱད་པར་ཅན་ལ་སྡིག་པའི་བྱ་བ་བྱས་ཡོད་ན་སྐྱབས་འགྲོ་དགོས་ཡ་རེད། དད་པ་དགོས་ཡ་དེ་རེད། ག་རེ་ཟེར་རེད། འགྲོ་བ་སེམས་ཅན་ལ་བརྟེན་ནས་སྡིག་པའི་བྱ་བ་བྱས་ཡོད་ན་ནི་བྱམས་པ་དང་སྙིང་རྗེ་སྒོམ་པ་ལ་སོགས་པ་དེ་ཚོ་རེད། དེ་རྟེན་གྱི་སྟོབས་ཆགས་བསྡད་ཡོད་རེད། འོ་ད་དེ་ཡིན་ད། རྒྱུ་འདི་སྟོབས་བཞི་ཚང་བར་བསྟེན་པར་གྱིས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་དག་གིས། ཐར་འདོད་ཆོས་དོན་བཞིན་སྐྱོང་འཚལ་ལོ་ཟེར། ད་དེ་ཡན་ཆད་དེ་ག་རེ་རེད་ཟེར་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་གྱི་རིམ་པ་དེ་དེ་ན་འགྲོ་བ། ད་དེ་མན་ཆད་དེ་སྐྱེས་བུ་འབྲིང་དང་ཐུན་མོང་གི་ལམ་གྱི་རིམ་པ་ཆགས་འདུག་ཡ། ད་དེ་རིགས་དེ་མ་བཞག་བཞག་གི་མིན་འགྲོ། མགྱོགས་པོ་འགྲོ་བའི་སྐད་ཆ་རེད། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པའི་བློས། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་ཞིང་། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་བྱེད་ཤོག། བསྐལ་པ་བྱེ་བ་གསུམ་ལས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཡ། སང་ཉིན་ཕལ་ཆེར་ཡོང་ས་མ་རེད། བསྟན་པའི་བརྟག་དཔྱད་རེད་དོ། སང་ཉིན་ཡོང་གི་འདུག།